མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་རེབ་གོང་རྡོ་རྗེ་མཁར་ལགས་ཀྱིས་བརྩམས་པའི་རྣམ་ཤེས་ཀྱི་དགོད་སྒྲ་ཞེས་པའི་ལེའུ་དྲུག་པ། ནམ་མཁའ་དགྲ་འདུལ་ཕོ་རྒོད་བསུ་བར་སོང་། བསམ་དོན་མ་འགྲུབ་ལམ་བར་དགྲ་ལ་ཐུག་ཞེས་པའི་ཁག་དང་པོ། ཨ་ཕོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་13པ་སྒྲོག་འདོན་ཟིག་རྒྱུ་ཡིན། རྒད་པོ་དབང་འདུས་ཚེ་རིང་གིས་ཕོ་རྒོད་འདི་རང་ཉིད་ལ་མཚོན་ན་གཞན་དང་མི་མཚུངས་པའི་དྲིན་ཅན་ཡིན་པས། ད་ཐེངས་ཁོང་ལ་དྲིན་གཟོ་བྱ་དགོས་སྙམ་ནས། ཕྱུགས་ཁང་དུ་སོང་སྟེ་རྟ་གཡུ་འབྲུག་འདྲ་བ་ཞིག་ཁྲིད་ཡོང་ནས་ནམ་མཁའ་དགྲ་འདུལ་ལ་འདི་སྐད། ད་ལྟ་ཁྱེད་ཀྱི་སྐུ་དྲིན་ལ་ངའི་ཁྱིམ་ཡང་ཕྱུག་པོ་འབྲིང་ཙམ་དུ་འགྱུར་ཅིང་། ཁ་དཔེ་ལ་དྲིན་ལ་དྲིན་ལན་མེད་ན་ཁྱི། ངན་ལ་ངན་ལན་མེད་ན་ཁྱི་ཟེར་བ་ལྟར། ངས་ཀྱང་ཁྱོད་ལ་བཀའ་དྲིན་ཕྱིར་བསྟན་དུ་རྟ་འདི་ཕུལ་བས་བཞེས་རོགས་མཛོད། སྤོ་བོ་ལགས། རྟ་འདི་ཁྱོད་ལ་ཤིན་ཏུ་མཁོ། ང་ལ་བོང་བུ་དང་དྲེལ་འགའ་ཡོད་པས་རྟ་བཀོལ་ས་མི་འདུག་ད་ཐེངས་ཁྱོད་ཀྱིས་ང་རྒད་པོའི་ངོ་ལ་བལྟས་ཏེ་རྟ་འདི་ལེན་རོགས་མཛོད། ཡ་ཡ་ཡ། ངས་ལེན། ཟེར་བཞིན་ནམ་མཁའ་དགྲ་འདུལ་གྱིས་ཐོག་མར་རྟ་ཚུར་བླངས་ཤིང་། དེའི་རྗེས་སུ་ཨམ་ཕྲག་ནང་ནས་དངུལ་སྲང་20བྱུང་སྟེ་རྒད་པོའི་ལག་ཏུ་གཏད་པ་ན། རྒད་པོས་དངུལ་ལེན་སྲོལ་ག་ལ་ཡོད་ཟེར་བཞིན་མ་བླངས་པས། ནམ་མཁའ་དགྲ་འདུལ་གྱིས་དངུལ་ས་ལ་བཞག་ནས་རྟ་ཁྲིད་དེ་སོང་། རྒད་པོས་ས་ཐོག་གི་དངུལ་བླངས་ཏེ། དངུལ་འདི་ཁྱེར། ཟེར་བཞིན་སྒོ་ལ་རྒྱུག་པ་ན། རྟའི་རྨིག་རྡུལ་སྐྱ་ལོག་གེ་བ་ཞིག་ཁྱེར་ཡོད་པ་མ་གཏོགས། ནམ་མཁའ་དགྲ་འདུལ་གྱི་གྲིབ་གཟུགས་ཙམ་ཡང་མ་མཐོང་བས། རྒད་པོས་མགོ་བོ་འཕྲེད་དུ་གཡུག་བཞིན་ཁྱིམ་དུ་སོང་། ནམ་མཁའ་དགྲ་འདུལ་གནམ་ལ་དཔའ་རྫོང་དུ་འབྱོར་ནས་ཟླ་གསུམ་གྱི་རིང་ལ་ཅི་ཞིག་དོན་དུ་གཉེར་བ་སོགས་འདིར་ཞིབ་ཏུ་མི་བརྗོད། གནམ་ལ་དཔའ་རྫོང་གི་རྗེ་དཔོན་རྣམས་ཀྱིས་ཕོ་རྒོད་བསོད་ནམས་དབང་ཕྱུག་གདན་འདྲེན་བྱེད་པའི་དོན་ལ་བསམ་བློ་གཏོང་བཞིན་འདུག་ཅིང་། ནམ་མཁའ་དགྲ་འདུལ་གྱིས་ཁོའི་རྗེས་སུ་གསང་སྟབས་ཀྱིས་སོང་བའི་ཕོ་རྒོད་གཅིག་གི་ཁ་ནས། བསོད་ནམས་དབང་ཕྱུག་ཁྱིམ་དུ་བསྡད་ཡོད་ཚུལ་ཐོས་ཏེ། ཨ་མ་ཆོས་སྐྱིད་ཀྱིས་ང་ལ་མགོ་སྐོར་བཏང་བ་རེད་སྙམ་ནས་འདི་སྐད། ཨ་མ་ཆོས་སྐྱིད་ཀྱིས་བཤད་པ་ལྟར་ན། བསོད་ནམས་དབང་ཕྱུག་ལྷ་སར་སོང་བ་ཡིན་ཟེར་ཡང་། བསོད་ནམས་དབང་ཕྱུག་དང་ཁོའི་ཕ་རྒན་གཉིས་ང་ཡོང་ཤུལ་དུ། དམག་དཔོན་སྒང་ཞེས་བྱ་བའི་རི་སྟེང་དུ་ལྷ་བསང་འབུལ་བར་འགྲོ་བ་མི་མང་བོ་ཞིག་གིས་མཐོང་། འདི། ཞེས་ཁེར་ལབ་བྱེད་ཚེ། ནོར་བུ་བདུད་འདུལ་དགོད་ཁ་ཤོར་བཞིན་ན་རེ། ངས་བལྟས་ན། བསོད་ནམས་དབང་ཕྱུག་ཡུལ་གཞན་ལ་སོང་མེད་པ་འདྲ། ཞེས་སྨྲས་པས། དེར་གྱི་མི་ཀུན་ཧ་ལས་པར་གྱུར། ནོར་བུ་བདུད་འདུལ་གྱིས་མུ་མཐུད་ནས་འདི་སྐད། དེ་ནི་ཁྱིམ་དུ་སྦ་ཐབས་ཤིག་རེད། ཁྱོད་དེ་རིང་འདི་ནས་སོང་ན། ཁོ་སང་ཉིན་གཞན་ལ་འགྲོ། ཁྱོད་སང་ཉིན་ཁོ་འཚོལ་བར་སོང་ན། ཁོ་གཞེས་ཉིན་ཁྱིམ་དུ་མི་སྡོད་པས། ཁྱོད་ནམ་དུས་སོང་ན་ཡང་ཁོ་མཐོང་མི་ཐུབ། ཞེས་པ་ལ་ནམ་མཁའ་དགྲ་འདུལ་ན་རེ། ཁོས་ང་ལ་ཞུ་དོན་ཅི་ཡིན་ནམ། ཞེས་དྲིས། ནོར་བུ་བདུད་འདུལ་ན་རེ། ང་ཚོས་བསམ་གྲུབ་རྫོང་བཅོམ་ནས་ཇག་དམག་བསད། དཔའ་ལུང་རྫོང་ཆེན་ཕབ་ནས་བོད་འབངས་སྡུག་བསྔལ་ལས་བསྐྱབས། སེང་གདོང་ཕུག་པའི་མིང་ལ་གནམ་ལ་དཔའ་རྫོང་བཏགས་ཏེ་དམག་སྒར་བཏབ། ཕྱོགས་ཀུན་ནས་དམག་བསྡུས་ཤིང་རྟ་ཉོས་པ་རྣམས་བསོད་ནམས་དབང་ཕྱུག་གིས་ཅིའི་ཕྱིར་མི་རྟོགས་སམ། ཁྱོད་དང་བསོད་ནམས་དབང་ཕྱུག་གཉིས་མཛའ་གཅིག་གྲོགས་པོ་ཡིན་པས། ཁོས་ཀྱང་ཁྱོད་ཁོ་འཚོལ་བར་ཡོང་བ་དེ་ནི་དཔའ་རྫོང་དུ་ཁྲིད་པའི་སླད་དུ་ཡིན་པ་ཤེས་ངེས་ཡིན། ཁོ་ཁྱིམ་དུ་བསྡད་ནས་ཁྱོད་ལ་འཕྲད་ན། ཁྱོད་ཀྱིས་ཁོ་གནམ་ལ་དཔའ་རྫོང་དུ་གདན་འདྲེན་པར་ངེས་པས། ཁོས་ཁྱོད་ལ་འགྲོ་རྒྱུ་མིན་ཞེས་བརྗོད་ན། ཁ་དན་ཚིག་ལ་མི་གནས་པའི་གྲོགས་པོ་ངན་པའི་མིང་ལེན་པར་དོགས་ཏེ་མི་འགྲོ་ཟེར་མི་ཐུབ། ཁྱོད་ཀྱི་ངག་ལ་ཉན་ནས་སོང་ན་ཕ་མའི་ཐུགས་སུ་སྡུག་བསྔལ་འཇོག་པར་སྐྲག་བཞིན་ཡོད། ཅེས་སྨྲས་པར་དེ་གའི་མི་རྣམས་ཀྱིས་གནས་ལུགས་ཡོད་ཟེར། དུས་དེར་ནམ་མཁའ་ཁྲི་ཐུབ་ན་རེ། མཛོ་རྒན་གྱིས་ཆུ་འཐུང་འདོད་མེད་ན། རྭ་ཅོ་ནས་མནན་ཡང་ཕན་པ་མི་འབྱུང་ཟེར་བ་ལྟར། ཁོ་འདི་གར་ཡོང་འདོད་མེད་ན། ཨུ་ཚུགས་མི་བྱེད་པར་བསྐྱུར་ཞོག་ཟེར་ཞིང་། དམག་སྤྱི་ཆེན་མོ་ལྷ་སྲུང་སྐྱབས་ན་རེ། རེད་ཡ། ཨུ་ཚུགས་བྱེད་དགོས་དོན་མེད། ཁོས་ང་ཚོར་ཞུ་བ་ནི་ཁོ་ང་རྒྱལ་ཆེ་བའི་རྟགས་རེད། ཁོ་དྲག་རྩལ་ལ་མཁས་པ་ཆེན་པོ་ཡིན་ན་ཡང་། ང་ཚོས་ཁོ་ལ་ངོས་འཛིན་བྱ་དགོས་དོན་མེད། ཅེས་བཤད། ནོར་བུ་བདུད་འདུལ་ན་རེ། ངེད་ཅག་རང་རང་གི་ས་ནས་འགྱིང་བཞིན་སྡོད་མི་རུང་། དེ་ལྟར་བསྡད་ན་ངེད་ཅག་གིས་བོད་འབངས་བདེ་ལ་འགོད་པའི་དོན་ཆེན་སྒྲུབ་མི་ཐུབ་པ་མ་ཟད། ད་དུང་ཇག་དམག་གི་ལག་ནས་ཕམ་ཁ་ཉོ་སྲིད། བསོད་ནམས་དབང་ཕྱུག་ང་རྒྱལ་ཆེ་ན་ཡང་ངེད་ཅག་གི་སྤྱི་དོན་སྒྲུབ་པར་ཕན་ཐོགས་ན། ཐབས་བརྒྱ་ཇུས་སྟོང་གིས་འདི་གར་འགུག་དགོས། ཟེར་བ་དེ་ནམ་མཁའ་གསལ་སྒྲོན་གྱི་བློར་བབས་ནས་འདི་སྐད། དམག་དཔོན་ལགས་ཀྱིས་གསུངས་པ་བདེན། ང་ཚོས་ཐབས་ཤེས་སྤྱོད་དགོས་ཞེས་བཤད། དེ་ནས་ནོར་བུ་བདུད་འདུལ་གྱིས་བསམ་བློ་ཞིག་བཏང་ནས་ན་རེ། ང་ཚོས་ཁོ་གདན་འདྲེན་ཞུ་ཐབས་བསྒྱུར་དགོས་ཟེར་བ་ལ། ནམ་མཁའ་དགྲ་འདུལ་གྱིས་འདི་སྐད། རེད། ང་ལ་ཁོ་གདན་འདྲེན་བྱེད་རྒྱུའི་ཐབས་ཤེས་ཡོད། ང་སོང་རྗེས་རྗེ་དཔོན་རྣམས་ཀྱིས་དཔལ་རྫོང་བདག་གཉེར་དོ་དམ་བྱེད་པར་ཐུགས་ཁུར་གནང་དགོས་ཞེས་བཤད་ཅིང་། རྗེ་དཔོན་རྣམས་ཀྱིས་དེ་ལ་སྤྱི་དཔོན་གྱིས་ཐུགས་ཁྲལ་གནང་མི་དགོས་ཞེས་ཞུས་པ་དང་། ནམ་མཁའ་དགྲ་འདུལ་གྱིས་གཡོན་རུའི་དམག་དཔོན་སྐལ་བཟང་བསྟན་པ་དང་ཕོ་རྒོད་འགའ་ཁྲིད་ཅིང་། རྗེ་དཔོན་རྣམས་ལ་འབྲེལ་ཕྱག་བྱས་ཏེ་སླར་ཡང་རྒྱ་ཡག་གྲོང་ཚོའི་ཕྱོགས་སུ་ཤར་རེ་བསྐྱོད། དོན་མེད་སྟོང་གཏམ་བརྗོད་པ་རེ་ཞིག་བཞག་སྟེ། སླར་ཡང་བསོད་ནམས་དབང་ཕྱུག་གདན་འདྲེན་པར་སོང་བའི་གནས་ཚུལ་བརྗོད་པར་བྱ་སྟེ། ཉིན་དེར་བསོད་ནམས་དབང་ཕྱུག་གི་ཁྱིམ་གྱི་སྒོ་རྩར་མི་ལྔ་དྲུག་ཙམ་ཡོང་ཞིང་། མི་དེ་རྣམས་ནི་གཟུགས་ཆེ་ཞིང་བཞིན་རས་ལ་ཁྲོ་ཉམས་རྒྱས་པ་ཤ་སྟག་ཡིན་པ་དང་། ཁོ་ཚོས་སྒོ་ལ་རྐང་བས་བརྒྱབ་པ་དང་། སྐད་ཆེན་པོས་འདི་སྐད། བསོད་ནམས་དབང་ཕྱུག་སྒོ་འབྱེད་པར་གྱིས། ཁྱོད་མི་ཡོང་ན་ང་ཚོས་རྒྱ་སྒོ་གཅོག་རྒྱུ་ཡིན། ཞེས་བཤད། སྐབས་དེར་རྒད་པོ་ཞིག་བྲེལ་བྲེལ་འཚུབ་འཚུབ་ཀྱིས་རྒྱུགས་ཡོང་ནས་སྒོ་ཕྱེ་སྟེ་བལྟས་ཚེ། མི་དེ་དག་ནི་གོས་ཆེན་གྱི་ལྭ་བ་གོན་པའི་ཕྱུག་པོ་ཤ་སྟག་ཡིན་ཏེ། རྒྱ་གར་ཐེར་མའི་ཕྱུ་པ། དབྱིན་ཇིའི་གོ་ལྷམ། ཨུ་རུ་སུའི་རྒྱ་ཞྭ་ལེབ་མོ། གོས་ཆེན་གྱི་ཚི་ལེན་སོགས་གོན་ཞིང་། གཅིག་ལས་གཅིག་རྫིག་ཉམས་ལྡན་པ་དང་། གཅིག་ལ་བལྟས་ན་གཅིག་ང་རྒྱལ་ཆེ་བ་ཞིག་རེད། རྒད་པོས་མི་དེ་དག་ཡོང་བ་ནི་བཀྲ་ཤིས་པ་ཞིག་མིན་པ་མཐོང་ཞིང་། དེ་རྣམས་ལ་ཁོང་ཁྲོ་ལངས་ན་མཇུག་འབྲས་ཡག་པོ་མེད་སྙམ་ནས་གུས་གུས་ཞུམ་ཞུམ་གྱིས་འདི་སྐད། ཕོ་རྒོད་རྣམ་པ། ཁྱོད་ཚོ་འདི་གར་ཡོང་དོན་ཅི་ཡིན་ནམ་ཞེས་དྲིས་པར། ཕོ་རྒོད་དེ་དག་གི་ནང་ནས་གཅིག་ན་རེ། བསོད་ནམས་དབང་ཕྱུག་ལ་བུ་དཔའ་ན་རྒྱ་སྒོ་ལ་ཤོག་ཅེས་ཤོད་ཟེར་ཞིང་། རྒད་པོ་ན་རེ། ཕོ་རྒོད་ཚོ་ཐུགས་རྒྱལ་མ་བཞེངས། བསོད་ནམས་དབང་ཕྱུག་ཁར་སང་ལྷ་སར་སོང་བས་ཁྱིམ་དུ་བསྡད་མེད་ཅེས་བརྗོད་པ་ལ། སྔར་གྱི་ཕོ་རྒོད་དེས་འདི་སྐད། རྫུན་མ་བཤད། ཁོའི་ལྷ་ས་ནི་རང་ཁྱིམ་ཡིན་ནམ། ཁྱིམ་ནས་སྒོ་རུ་མ་བུད་པར་ལྷ་སར་ཇི་ལྟར་འགྲོའམ། ལོ་གཅིག་གི་སྔོན་ལ་ཁོས་ངའི་ཁྱིམ་ནས་དངུལ་སྲང་300་གཡར་ཡང་། ད་ལྟའི་བར་དུ་སྐྱིན་ཚབ་མ་སྤྲད། དེ་རིང་ང་ཚོ་བུ་ལོན་འདེད་པར་ཡོང་བ་ན། ཡང་ཁོ་ལྷ་སར་བུད་སོང་ཟེར། ཁོ་ལྷ་སར་སོང་བ་བདེན་ན་ཡང་ངེད་ཅག་གི་བུ་ལོན་འཇལ་དགོས། མི་འཇལ་ན། ཁྱིམ་གྱི་དངོས་པོ་རྣམས་དངུལ་ཚབ་ཏུ་ཁྱེར་རྒྱུ་ཡིན། ཟེར་བཞིན་ཁྱིམ་གྱི་དཀྱིལ་དུ་སོང་། དུས་དེར་མདུན་ཕྱོགས་ནས་ཕོ་གསར་སྟག་ཕྲུག་འདྲ་བ་ཞིག་གིས་ཁུ་ཚུར་དམ་པོར་བཅིངས་ཏེ་རྒྱུགས་ཡོང་ཞིང་། ཕར་བལྟས་ན་ལོ་ན་20་ཡས་མས་ཤིག་ཡིན་ཏེ། སྨིན་མ་དང་མིག་གཉིས་མཛེས་ལ། བཞིན་རས་ཀྱི་ཤ་མདངས་དཀར་བ་དང་། ལུས་ལ་སྟོད་ཐུང་ནག་པོ་དང་རྐང་སྣམ་སྔོ་སྐྱ་ཞིག་གོན་ཡོད། སྐེ་དུ་རལ་གྲི་བཏགས་ཤིང་ཕར་བལྟས་ན་སྙིང་དུ་སྡུག་པ་ཞིག་ཡོད། ཁོ་བོ་ལྷས་དཀྱིལ་དུ་སླེབས་ཏེ་ཁྲོ་ཤུགས་ཀྱིས་འདི་སྐད། ཁྱོད་ཚོ་ངའི་ཁྱིམ་ལ་བཙན་པོས་འཛུལ་དོན་ཅི་ཡིན་ནམ། ཞེས་དྲིས་པར། ཕོ་རྒོད་གཅིག་རབ་ཏུ་ཁྲོས་པའི་ཉམས་དང་བཅས་ཏེ་ན་རེ། ང་ཚོ་དངུལ་གྱི་བུ་ལོན་འདེད་པར་ཡོང་བ་ཡིན། ཁྱོད་སུ་ཡིན་ནམ། ཞེས་པ་ལ། ཕོ་གསར་དེ་ན་རེ། ང་ནི་དཔལ་ལྷ་རིན་ཆེན་ཡིན། བསོད་ནམས་དབང་ཕྱུག་ནི་ངའི་ཨ་ཞང་ཡིན། ཟེར། ཕོ་རྒོད་དེས་སྣ་དགོད་བྱེད་བཞིན་ཕོ་གསར་དེ་ལ་འདི་སྐད། བསོད་ནམས་དབང་ཕྱུག་ཁྱིམ་དུ་སྦས་ཏེ་ཕྱིར་མི་འབུད་པའི་རྒྱུ་མཚན་ཅི་ཡིན། ངའི་ཨ་ཞང་གྲོགས་པོ་ཞིག་དང་འགྲོགས་ཏེ་ལྷ་སར་བུད་སོང་། གནས་ཚུལ་ཅི་ཞིག་ཡོད་ན་ང་ལ་ཤོད། ཁྱོད་ཀྱིས་དངུལ་གྱི་བུ་ལོན་འཇལ་ཐུབ་ན་ང་ཚོས་ཁྱོད་ལ་གནས་ཚུལ་བཤད་ཆོག་ཨ་ཞང་ཕྱིར་མ་ལོག་ན་བུ་ལོན་འཇལ་མཁན་མེད། ཧ་ཧ། ཁྱོད་ཀྱིས་དེ་འདྲའི་སྐྱིད་པོ་མ་བྱེད། ཁོ་ལོ་གཅིག་ལ་ཕྱིར་མ་ལོག་ན་ང་ཚོ་ལོ་གཅིག་ལ་སྒུག་དགོས། ལོ་10་ལ་ཕྱིར་མ་ཡོང་ན་ང་ཚོ་ལོ་10་ལ་སྒུག་དགོས། ཁོ་ལྷ་ས་རུ་ཤི་ན་ང་ཚོ་དངུལ་གྱི་བུ་ལོན་ཡང་ལེན་མི་ཐུབ་ཅེས་སྨྲས་ཤིང་། དཔལ་ལྷ་རིན་ཆེན་གྱིས་ཕོ་རྒོད་དེ་རྣམས་བྱེད་རྩུབ་རྒྱུད་གྱོང་ཁོ་ན་ཡིན་པ་མཐོང་སྟེ། ངོ་གནག་ནས་ཁོ་ཚོར་འདི་སྐད། ཁྱོད་ཚོས་ཤོད་དང་། ད་ཇི་ལྟར་བྱས་ན་བཟང་ངམ། སྟོང་གཏམ་མ་བཤད། དངུལ་ཁྱེར་ཤོག་དངུལ་མེད་ན་ཨ་ཞང་གི་བུད་མེད་དངུལ་ཚབ་ཏུ་ཁྲིད་རྒྱུ་ཡིན། དེ་ནི་ཁྱེད་ཚོས་ངའི་ཁྱིམ་འདིར་བརྙས་བཅོས་བྱས་པ་མ་ཡིན་ནམ། ཟེར་བཞིན་དཔལ་ལྷ་རིན་ཆེན་ཁོང་ཁྲོ་མེ་ལྟར་འབར་ཏེ་དྲག་རྩལ་བཙན་པའི་ཉམས་དོད་ཅིང་། རླུང་ཁོག་པར་སྐྱེ་བ་དང་། ཁུ་ཚུར་གློག་འཁྱུག་པ་ལྟར་གཡུག་བཞིན་མདུན་གྱི་ཕོ་རྒོད་དེ་ལ་རྒོལ་བར་སོང་། ཕོ་རྒོད་དེས་ཁོའི་གདོང་བསུས་ནས་ཁུ་ཚུར་གྱིས་བྲང་ལ་བསྣུན་པས་དཔལ་ལྷ་རིན་ཆེན་ཐང་ལ་འགྱེལ། དངུལ་གྱི་བུ་ལོན་འདེད་པར་ཡོང་བ་ནི་གཞན་མིན་ཏེ། ནམ་མཁའ་དགྲ་འདུལ་དང་བཅས་པའི་མི་རྣམས་ཡིན། སྐབས་དེར་ནམ་མཁའ་དགྲ་འདུལ་ཕོ་རྒོད་ཚོའི་རྒྱབ་ཏུ་ཡོད་ན་ཡང་། མདུན་དུ་མ་ཡོང་བར་ལྟ་བཞིན་མཆིས་ཤིང་། དཔལ་ལྷ་རིན་ཆེན་ཐང་ལ་འགྱེལ་མཁན་ནི་ཕོ་རྒོད་ཚོའི་ནང་ནས་མིང་ལ་ལྷ་ལུང་དཔལ་རྡོར་ཟེར་བ་དེ་རེད། དེ་ནི་ནམ་མཁའ་དགྲ་འདུལ་དང་གཡོན་རུའི་དམག་དཔོན་སྐལ་བཟང་ཐུབ་བསྟན་གཉིས་ཀྱིས་བསོད་ནམས་དབང་ཕྱུག་ཕྱིར་ཡོང་བའི་ཆེད་དུ་ཐབས་བཀོད་འཐེན་པ་ཞིག་ཡིན། གཡོན་རུའི་དམག་དཔོན་ནི་ཐུར་སྔགས་ལ་མཁས་པས་རྐང་ལག་ལ་ལྡེམ་མྱུར་ལྡན་ཞིང་སྟོབས་ཤུགས་ཆེ་བ་ཞིག་ཡིན། ཁོས་དཔལ་ལྷ་རིན་ཆེན་གྱི་རྐུབ་ལ་རྡོག་པས་གཞུས་པ་ན། དཔལ་ལྷ་རིན་ཆེན་ཡར་ལངས་ཏེ། ཁོ་གཉིས་ཐེངས་10་ལྷག་ལ་འཐབ་འཛིང་བྱས་ན་ཡང་། རྒྱལ་ཕམ་གྱི་དབྱེ་བ་མ་བྱུང་། སྐབས་དེར་སྐལ་བཟང་བསྟན་པས་སྟག་མོ་ཐང་འདུལ་གྱི་དྲག་རྩལ་སྤྱད་ནས་དཔལ་ལྷ་རིན་ཆེན་ཐང་ལ་འགྱེལ་ཞིང་། འགྲམ་པའི་ཐོག་ལ་རྐང་བས་མནན་ནས་སྐེད་ཀྱི་རལ་གྲི་ཤུབས་ལས་བཏོན་པ་ན། རྒད་པོ་འཇིགས་ཤིང་སྐྲག་ནས་བསོད་ནམས་དབང་ཕྱུག་གི་སྡོད་ཁང་དུ་ཡོང་སྟེ་ངག་གི་རྒྱུན་འདར་བཞིན་ན་རེ། བུ། ཡག་པོ་མ་བྱུང་། ཕོ་རྒོད་འགས་ཁྱོད་ཀྱི་ཚ་བོ་ལ་རྡུང་གིན་འདུག་ཅེས་བཤད་པས། བསོད་ནམས་དབང་ཕྱུག་ཞེ་སྡང་ལངས་ཏེ་ན་རེ། མི་དེ་རྣམས་སྤོབས་པ་ཆེ་བ་ལ་ཡང་། ངའི་སྒོ་ཁར་ཡོང་ནས་མི་ལ་རྡུང་བ་ནི་ཧམ་པ་ཆེ་དྲགས་སོང་། ཟེར་བཞིན་ཡར་ལངས་ཏེ་སླེ་རར་རྒྱུགས། ཁོ་བོ་སྟག་རྒོད་མཆོང་བ་ལྟར་སྒོ་རུ་བུད་དེ་སྐད་གྲགས་ཆེན་པོས་འདི་སྐད། ཁྱོད་ཚོ་སྤོབས་པ་ཆེ་བ་ལའང་། ངའི་ཁྱིམ་གྱི་ལྷས་སུ་མི་ལ་རྡུང་བ་ནི་ཧམ་པ་ཆེ་དྲགས་སོང་། ཟེར་ཞིང་། མི་རྣམས་ཀྱིས་མགོ་བཀྱགས་ནས་དེ་ལ་ལྟ་དུས། དེའི་གཟུགས་ཀྱི་རིང་ཐུང་ལ་མདའ་ཚད་གསུམ་ལྷག་ཡོད། མགོ་ལ་རལ་བ་ནག་ཉི་ལེ་བ་ཞིག་བཞག་གོས་ཆེན་སྔོན་པོའི་ལྭ་བ་ལ་སྐ་རགས་སེར་བོ་བཅིངས། ཚུ་ལེན་དམར་བོ་དང་རྐང་སྣམ་ནག་པོ་ཞིག་གོན། བཞིན་རས་ཀྱི་དབྱིབས་རིང་ཞིང་ཤ་རྩི་སེར་བ། ཁ་ལ་ཁ་སྤུས་ཁེངས་ཤིང་མིག་གཉིས་ཤིན་ཏུ་ཆེ། ཤ་རིད་ཅིང་མཁུར་ཚོས་འབུར་དུ་ཐོན། ཕར་བལྟས་ན་ལོ་ན་40་ར་སོན་པ་ཞིག་ཡིན་པ་ལྟ་བུར་སྣང་། གཡོན་རུའི་དམག་དཔོན་སྐལ་བཟང་བསྟན་པའི་ཡུལ་དུ། སྤྱི་དཔོན་གྱིས་ཁོ་ལ་གནམ་སར་མི་ཤོང་བའི་བསྟོད་པ་བྱས་མོད། འོན་ཀྱང་ངས་བལྟས་ན་ཁོ་ཡང་དེ་ལྟ་བུ་ཞིག་ཡིན་ཚོད་མི་འདུག་ལྟོས་དང་། ཁོའི་ཤ་རིད་པའི་ལུས་ཕུང་དེ་མཐོང་ན་དྲག་རྩལ་ལ་མཁས་པ་ཞིག་ཀྱང་ཡིན་མི་སྲིད། དེ་རིང་ངས་ཁོ་ལ་དྲག་རྩལ་ཞིག་འགྲན་དགོས་སྙམ་དུ་སེམས་ཏེ་ན་རེ། ཁྱོད་ཀྱི་ཚ་བོར་རྡུང་རྡེག་གཏོང་མཁན་ང་ཡིན། ཞེས་བཤད། བསོད་ནམས་དབང་ཕྱུག་གིས་དཔའ་བོའི་ཉམས་འགྱུར་རང་ཆས་སུ་ཡོད་པའི་གཡོན་རུའི་དམག་དཔོན་སྐལ་བཟང་བསྟན་པ་མཐོང་སྟེ་ན་རེ། ཕོ་རྒོད་ལགས། ཁྱོད་སུ་ཡིན། ང་ནི་སྐལ་བཟང་བསྟན་པ་ཡིན། ཁྱོད་འདིར་ཡོང་དོན་ཅི་ཡིན། ང་ནི་ངེད་ཅག་མཁར་རྫོང་གི་སྤྱི་དཔོན་གྱི་བཀའ་ལྟར་ཁྱོད་བསུ་བར་ཡོང་བ་ཡིན། ཁྱོད་ཚོའི་སྤྱི་དཔོན་ནམ་མཁའ་དགྲ་འདུལ་ཡིན། ཡིན། ངེད་གཉིས་ནི་མཛའ་གྲོགས་ཡིན། མཛའ་གྲོགས་ཡིན་ན་ཁྱོད་ཞལ་ནས་ངོ་མི་སྟོན་དོན་ཅི་ཡིན། དེ་ནི་ངེད་ཅག་སྤུན་ཟླ་རྣམས་ལ་མཐོང་ཆུང་བྱེད་པ་ཡིན་པས། དེ་རིང་ངས་ཁྲེལ་མེད་ཁྱོད་དང་བུ་གང་དཔའ་ལ་ལྟ་རྒྱུ་ཡིན། ཞེས་བཤད་རྗེས་ཁུ་ཚུར་གྱིས་བརྡེག་པར་བརྩམས་པ་ན། བསོད་ནམས་དབང་ཕྱུག་གིས་ལུས་གཡོ་ཙམ་བྱས་པས་མ་ཕོག་ཅིང་། སྐལ་བཟང་བསྟན་པ་ནི་གླག་རག་པོ་གཟན་ལ་འཁྱུ་བ་བཞིན་མཆོངས་ཏེ། བསོད་ནམས་དབང་ཕྱུག་ལ་ཁུ་ཚུར་གྱིས་གཞུས་ཀྱང་། ལུས་གློག་འཁྱུག་པ་ལྟར་གཡོ་བས་མ་ཕོག་སྐལ་བཟང་བསྟན་པས་ལག་པ་གཉིས་སྤྱི་བོར་ཁྱེར་ཏེ། ཤག་སྒྲ་དང་བཅས་ལན་འགའ་གཡས་སྐོར་བྱས་རྗེས། བར་སྣང་དུ་མཆོངས་ནས་མར་འབབ་ཞོར་དུ། བསོད་ནམས་དབང་ཕྱུག་ལ་ཁུ་ཚུར་གྱིས་བརྡེགས་ཀྱང་། བསོད་ནམས་དབང་ཕྱུག་ཡར་མཆོངས་ནས། ཁ་ལ་མི་ཚད་བདུན་ཙམ་ཕོག་པས་མ་ཕོག་དེ་ནས་སྐལ་བཟང་བསྟན་པའི་ལག་པ་གཉིས་ཁུ་ཚུར་བཅིངས་ཤིང་། ཐོག་མདས་བྲག་རི་གཏོར་བ་ཡི་ལྟར་བསྒོམས་ཏེ། བསོད་ནམས་དབང་ཕྱུག་གི་ཐོག་ཏུ་མཆོངས་པ་དང་། འདི་ནི་ནུས་མཐུ་ཤིན་ཏུ་ཆེ་བས་དྲག་རྩལ་པ་ཕལ་མོ་ཆེ་ཞིག་གཡོལ་མི་ཐུབ་མོད། འོན་ཀྱང་བསོད་ནམས་དབང་ཕྱུག་ཉ་མོ་རླབས་ཤུད་ཀྱི་ཚུལ་དུ་ལུས་འཁྱུག་ཙམ་གཡོ་བས་མ་ཕོག་དུས་དེར་སྐལ་བཟང་ཐུབ་བསྟན་གྱིས་སྙིང་ཁྲག་དམར་འདོན་གྱི་རྩལ་ཆེན་སྤྱད་ནས་བསོད་ནམས་དབང་ཕྱུག་གི་སྟེང་དུ་མཆོངས་པ་ན། བསོད་ནམས་དབང་ཕྱུག་ལྕང་མའི་ལུག་འཛིན་གྱི་ཉམས་དང་བཅས་ཏེ་སྐལ་བཟང་ཐུབ་བསྟན་གྱི་ཁུ་ཚུར་ཞུགས། ཁོ་གཉིས་དེ་ལྟར་ཐེངས་20་ཙམ་འཐབ་རྗེས། བསོད་ནམས་དབང་ཕྱུག་གིས་རང་ཉིད་ཀྱི་འཐབ་ཟླ་ནི་དྲག་རྩལ་བྱང་དུ་ཆུད་པ་ཞིག་ཡིན་པ་རྟོགས་ཏེ། བྲག་རི་ལྡེམ་འཇོམས། སྟག་མོ་སྤར་འཛིན། བྱ་ཁྱུང་གནམ་སྤུར། རླུང་ཤུགས་ཤིང་འགྱེལ་ལ་སོགས་པའི་མཐུ་རྩལ་རྣམས་བསྡེབས་ཏེ། སྐལ་བཟང་བསྟན་པ་ལ་རྒོལ་བ་ན། སྐལ་བཟང་བསྟན་པས་འཐབ་བསྡུར་མི་བཟོད་པར་ཕྱིར་ནུར་བར་བལྟས་ན། ཅི་བྱ་གཏོལ་མེད་དུ་གྱུར་པ་ཤེས་ཐུབ། སྐབས་དེར་རྒྱབ་ཕྱོགས་ནས་མི་ཞིག་གིས་སྐད་ཆེན་པོས། སྤུན་གྲོགས་བསོད་ནམས་དབང་ཕྱུག་ཁྱོད་བྲེལ་བ་ཤིན་ཏུ་ཆེ། ཟེར་ཞིང་། བསོད་ནམས་དབང་ཕྱུག་གིས་སྐད་ཆ་དེ་ཐོས་མ་ཐག་འཐབ་མཚམས་བཞག་སྟེ་བལྟས་པ་ན། ནམ་མཁའ་དགྲ་འདུལ་ཡིན་པ་མཐོང་ནས་དགོད་ཞོར་དུ་ན་རེ། ངས་ལུས་རྩལ་ཅུང་ཙམ་མ་ངོམ་ན་ཁྱོད་འདི་གར་མི་ཡོང་ཁོ་ཐག་རེད། ཟེར། ནམ་མཁའ་དགྲ་འདུལ་ཡང་དགོད་ཁ་ཤོར་བཞིན་ན་རེ། ཧ་ཧ། དེ་འདྲ་ཞིག་ག་ལ་ཡིན། ང་ནི་ཁྱོད་ལ་ཆེད་དུ་འཚམས་འདྲིར་ཡོང་མོད། འོན་ཀྱང་མཐོང་མི་ཐུབ་པར་དོགས་ཏེ་འདི་འདྲའི་ཀུ་རེ་ཞིག་བརྩེས་པ་ཡིན། ཞེས་སྨྲས། དུས་དེར་དཔལ་ལྷ་རིན་ཆེན་ཡར་ལངས་ཏེ་ལུས་ཀྱི་ས་རྡུལ་སྤྲུག་བཞིན་ནམ་མཁའ་དགྲ་འདུལ་གྱི་མདུན་སར་སོང་ནས་ན་རེ། ཁྱོད་ཀྱི་ཀུ་རེ་དེ་ལ་ཉེན་ཁ་ཆེ་ཞིང་ཅུང་ཙམ་མིན་ན་ང་བསད་པ་རེད། ཅེས་བཤད། ནམ་མཁའ་དགྲ་འདུལ་གད་མོ་ཤོར་བཞིན་ན་རེ། ཧ་ཧ་ཧ། ཁྱོད་ཀྱི་ཤ་རྩི་དཀར་བས་གཞན་ལས་སྙིང་དུ་སྡུག་ཅིང་། དེ་ལ་དམར་མདངས་ཤིག་ཀྱང་རྒྱས་པས་སྔར་ལས་ཀྱང་ཇེ་ཡག་ཏུ་སོང་ཡོད། ཅེས་བཤད་པ་ན་ཕོ་རྒོད་རྣམས་ཧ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 ་ཞེས་གད་མོ་ཤོར་སོང་། དེ་ནས་ནམ་མཁའ་དགྲ་འདུལ་གྱིས་མི་རེ་རེ་བཞིན་བསོད་ནམས་དབང་ཕྱུག་ལ་ངོ་སྤྲོད་གནང་བའི་ཁར། སྐལ་བཟང་བསྟན་པས་བསོད་ནམས་དབང་ཕྱུག་དང་ལྷ་ལུང་དཔལ་རྡོར་གཉིས་ལ་དགོངས་སེལ་ཞུ་རུ་བཅུག། བསོད་ནམས་དབང་ཕྱུག་གིས་གད་མོ་འབྱིན་བཞིན་ན་རེ། ཧ་ཧ། ངེད་ཅག་སྤུན་གྲོགས་བར་ལ་དེ་འདྲ་གནང་མི་དགོས། ཕེབས། ཁྱིམ་དུ་ཕེབས། ཞེས་གདན་འདྲེན་བྱས་པ་ལ། ནམ་མཁའ་དགྲ་འདུལ་གྱིས་འདི་སྐད། སྤུན་གྲོགས་ལགས། དེ་རིང་འདི་གར་ཡོང་དོན་ནི་ཁྱོད་ཡིན། གཞན་ཡང་རི་སྟེང་མཁར་རྫོང་དུ་བྱ་བ་མང་ཞིང་། ད་དུང་བསྒྲུབ་རྒྱུ་ཡང་མཇུག་རྫོགས་རྒྱུ་མེད་པ་ཞིག་ཡོད་པ་མ་ཟད། ཉིན་རེ་རེ་བཞིན་མཁར་རྫོང་གི་སྐྱིད་སྡུག་ཏུ་འཇུག་པར་ཡོང་མཁན་ཤིན་ཏུ་མང་བས། དེ་རིང་འདིར་སྡོད་ཁོམ་མེད། ཅེས་བཤད་པ་ན། བསོད་ནམས་དབང་ཕྱུག་གིས་འདི་སྐད། དེ་འདྲ་ཞིག་ཡིན་ན་གྲོགས་པོ་རྣམས་མི་འགོག། ནམ་མཁའ་དགྲ་འདུལ་འདི་གར་ཉིན་འགར་བཞུགས་རོགས་མཛོད་ཟེར། ནམ་མཁའ་དགྲ་འདུལ་གྱིས། ང་ནི་ཁྱོད་རི་སྟེང་མཁར་རྫོང་དུ་ཁྲིད་པར་ཡོང་བས་ཉིན་ཤས་བསྡད་ན་ཁྲིད་ཐུབ་པར་ཕན་པ་ཡོད་སྙམ་ནས། ཧ་ཧ་ཞེས་གད་མོ་དགོད་བཞིན་འདི་སྐད། འོ། ཧ་ཧ་ཧ། སྤུན་གྲོགས་ཀྱིས་བཀག་ན་ང་ཡང་འདི་གར་མི་སྡོད་རང་དབང་ག་ལ་ཡོད། ཅེས་བཤད་རྗེས་སྐལ་བཟང་བསྟན་པ་དང་ལྷ་ལུང་དཔལ་རྡོར་སོགས་སྒོ་ལ་སྐྱེལ་མ་བྱས་རྗེས། ནམ་མཁའ་དགྲ་འདུལ་དང་བསོད་ནམས་དབང་ཕྱུག་གཉིས་འབྲུ་ཁང་དུ་ཡོང་ཞིང་། ཚ་ཐབ་ཐོག་ཏུ་སྐྱིལ་མོ་ཀྲུང་གིས་བསྡད་ནས་འོ་ཇ་འཐུང་བཞིན་གླེང་མོལ་བྱས། བསོད་ནམས་དབང་ཕྱུག་གིས་ནམ་མཁའ་དགྲ་འདུལ་ནི་རུས་གདུང་ཆེ་ལ་ཁྲེལ་དང་སྙིང་རྗེ་ལྡན་པ་ཞིག་ཡིན་པ་ཤེས་པས་བསམ་བཞིན་དུ་འདི་སྐད། སྤུན་གྲོགས་ལགས། ཁྱོད་ཀྱིས་མ་པུ་ཧྥུང་ལ་ངོ་ཡ་བྱས་ཏེ། རི་སྟེང་མཁར་རྫོང་བདག་ཏུ་བཟུང་བའི་སྙན་གྲགས་མདོ་སྨད་ལ་ཁྱབ་ན་ཡང་། རྗེས་སོར་མ་པུ་ཧྥུང་གི་དམག་གིས་ཁྱོད་འཛིན་བཟུང་བྱས་ཏེ། རྒྱུག་པོ་དང་རྒྱུག་མོ་གཉིས་ལ་འཇིགས་སྣང་མི་སྐུལ་རམ། ཞེས་བཤད། ནམ་མཁའ་དགྲ་འདུལ་གྱིས་ཁོ་བོ་རི་སྟེང་མཁར་རྫོང་དུ་ཕ་མ་གཉིས་ཡལ་བར་དོར་ནས་འགྲོ་འདོད་མེད་པ་རྟོགས་ན་ཡང་། ཁོ་ལ་ད་དུང་གནས་ལུགས་དང་ལྡན་པའི་ཁ་ཏ་བསླབ་བྱ་ཞིག་བྱ་དགོས་སྙམ་ནས་ན་རེ། སྤུན་གྲོགས་ཀྱིས་གསུངས་པ་ལ་གནས་ལུགས་མེད་པ་མིན། ཡིན་ན་ཡང་ངེད་ཅག་གི་ལོ་ལོན་རྒན་རྒོན་གཅིག་པུར་གུས་བཀུར་བྱེད་བཞིན་ཁྱིམ་དུ་བསྡད་ན། ངེད་ཅག་མི་རིགས་ཀྱི་མདུན་ལམ་ར་རང་དབང་། ཞི་བདེ་སོགས་སྟོང་ཡུལ་དུ་འགྲོ་བའི་ཁར། བོད་མི་མང་བོ་ཞིག་ཇག་དམག་གི་གྲི་འོག་ནས་ཤི་ངེས་རེད། དེའི་ནང་ན་ལོ་ལོན་ར་ཕ་མ། ཆུང་མ། སྤུན་ཟླ། བྱིས་པ་སོགས་ཡོད་ཀྱང་། མི་རིགས་རང་ལ་དམག་དཔུང་ཞིག་མེད་ན། ཇག་དམག་ལ་ཚོད་འཛིན་དང་བོད་འབངས་ལ་བདེ་སྐྱིད་ཐོབ་མི་ཐུབ། དེའི་ཕྱིར་བདག་གིས་ཇག་དམག་བསད་ནས་དམག་དཔུང་བསྒྲིགས་པ་ཡིན། ཞེས་སྨྲས་པའི་ལན་དུ་བསོད་ནམས་དབང་ཕྱུག་ན་རེ། ཁྱོད་ཀྱི་བཤད་སྲོལ་ལ་བལྟས་ན། མུ་མཐུད་ནས་མ་པུ་ཧྥང་གི་དམག་དཔུང་ལ་རྒོལ་རྩིས་ཡོད་པ་འདྲ་ཟེར་བ་ལ། ནམ་མཁའ་དགྲ་འདུལ་ན་རེ། རྒོལ་རྩིས་ཡོད། ཅེས་ལན་བཏབ། བསོད་ནམས་དབང་ཕྱུག་ན་རེ། སྤུན་གྲོགས་ལགས། འདི་འདྲ་མ་གནང་། སྔར་ཡང་དཔའ་རྒོད་མང་བོ་ཞིག་གིས་མ་པུ་ཧྥང་གི་སྟོབས་ཤུགས་མ་རྟོགས་པར་རྒོལ་ཞིང་། མཐར་ཁོ་ཚོ་ཚང་མ་མ་པུ་ཧྥང་གི་གྲི་འོག་ཏུ་གཤེགས་པ་མ་ཡིན་ནམ། ཞེས་བཤད་པའི་ལན་དུ། ནམ་མཁའ་དགྲ་འདུལ་ན་རེ། སྤུན་གྲོགས་ཀྱིས་གསུངས་པ་དེ་ལེགས་བཤད་ཅིག་ཡིན་པ་མི་ཤེས། ཇག་དམག་གིས་ངེད་ཅག་བོད་ཀྱི་ཕ་མ་བུ་ཕྲུག་སོགས་བསད། ས་ཆ་རྣམས་བདག་ཏུ་བཟུང་། འབངས་ཉེས་མེད་ལ་ཁྲེལ་དང་འུ་ལག་གིས་མནར། བོད་འབངས་རྣམས་སྡུག་བསྔལ་གྱི་རྒྱ་མཚོའི་ནང་དུ་ལྷུང་། སྐྱེས་ཕོ་རབ་ཅིག་ཡིན་ན་རང་ཉིད་གཅིག་པུའི་བདེ་བ་ལ་ཆགས་མི་རུང་སྟེ། བོད་འབངས་ཉམ་ཐག་པ་རྣམས་བདེ་ལ་འགོད་པར་རང་སྲོག་གཏོང་དགོས་ཀྱང་འབད་པ་བྱ་རྒྱུ་ཡིན། ཆུང་ངུའི་བདེ་བ་ལ་ཆགས་ན་བདེ་བ་ཆེན་པོ་ཐོབ་མི་ཐུབ་ཟེར་བ་ལ་གནས་ལུགས་ཡོད། ཅེས་བཤད། བསོད་ནམས་དབང་ཕྱུག་གིས་ཁོའི་གཏམ་ལ་བདེན་ལུགས་སྐྱོན་མེད་པ་ཞིག་ཡོད་པར་སེམས་པ་ཡིན་ནམ་ཅི། བསམ་བློ་ཞིག་བཏང་ནས་ན་རེ། སྤུན་གྲོགས་ཀྱིས་གསུངས་པའི་གཏམ་གྱི་ཕུགས་འདུན་བདག་གིས་ཇི་བཞིན་རྟོགས་ན་ཡང་། ཕ་མ་གཉིས་བསྐྱུར་ནས་འགྲོ་མི་ཕོད་ཅིང་། ཕ་མ་ནི་བཙལ་ན་མི་རྙེད་པའི་བཀའ་དྲིན་ཅན་ཡིན་པས། དྲིན་གཟོ་ཙམ་ཡང་བྱེད་མ་ཐུབ་ན་ག་ལ་འགྲིག། ཅེས་སྨྲས་པ་ན། ནམ་མཁའ་དགྲ་འདུལ་ན་རེ། ཕ་མ་ལ་ཞབས་ཏོག་བསྒྲུབས་ན་ལེགས་མོད་ཀྱི། རང་གི་མི་རིགས་ཇག་དམག་གི་མཚོན་འོག་ཏུ་འདྲེན་པར་དོ་སྣང་མི་བྱེད་པ་ནི། སྐྱེས་ཕོ་རབ་ཀྱི་སྤྱོད་ལམ་ཡིན་མིན་མི་ཤེས། ཟེར་བ་དང་། བསོད་ནམས་དབང་ཕྱུག་ན་རེ། ད་ལྟ་མ་པུ་ཧྥང་གི་དམག་དཔུང་ལ་ངོ་ཡ་བྱེད་པ་ནི་དོན་དམ་དུ་སྒོ་ང་བྲག་ལ་བསྣུན་པ་དང་འདྲ་བས། ང་ཚོས་བསམ་བློ་གཏོང་དགོས་པའི་དུས་སུ་བབ་ཡོད། ཅེས་བརྗོད། ཁོ་གཉིས་ཀྱིས་དེ་ལྟར་གླེང་མོལ་བྱས་ན་ཡང་། རང་རང་གི་གནས་ལུགས་བཤད་པས་བསམ་ཚུལ་གཅིག་མཐུན་མ་བྱུང་། ནམ་མཁའ་དགྲ་འདུལ་ནི་བསོད་ནམས་དབང་ཕྱུག་གི་ཁྱིམ་དུ་ཉིན་འགའ་བསྡད་ནས་ཁ་བརྡ་བྱས་ཀྱང་། འབྲས་བུ་ཅི་ཡང་མ་བྱུང་བར་ཁྱིམ་དེ་དང་བྲལ་ནས་སོང་། ནམ་མཁའ་དགྲ་འདུལ་གྱིས་རལ་གྲི་འབོག་སྒྲིལ་ནང་དུ་བཅུག་སྟེ་མགར་སྡེ་གྲོང་ཚོའི་ཕྱོགས་སུ་སོང་། གྲོང་ཚོའི་མཐའ་རུ་སླེབས་པ་ན། ལམ་འགྲམ་དུ་མཎྜལ་གྱི་སྡོང་བོ་ཆེན་པོ་ཞིག་ཡོད་ཅིང་། མི་འགའ་དེའི་གྲིབ་འོག་ཏུ་བསྡད་ནས་གླེང་མོལ་བྱེད་བཞིན་ཡོད་པ་དང་། ནམ་མཁའ་དགྲ་འདུལ་དེ་ཚོའི་མདུན་དུ་སོང་། རྒད་པོ་ཀ་ན་རེ། ནམ་མཁའ་དགྲ་འདུལ་ནི་གཞི་བདག་ཅིག་གི་སྤྲུལ་བ་ཡིན་ཟེར་ཞིང་། ངོ་མའི་སྤྲུལ་བ་ཡིན་པ་འདྲ་སྟེ། ཇག་དམག་རྣམས་བསད་པས་ད་ ལྟ་ཇག་དམག་རྣམས་ཁོ་ལ་ཤིན་ཏུ་སྐྲག་པ་དང་། རྟ་རྒན་གྱི་དྲིན་ལ་བོང་རྒན་དབུས་སུ་སླེབས་ཞེས་པའི་དཔེ་ལྟར། ཁོང་གི་དྲིན་ལ་ངེད་ཅག་བོད་འབངས་ལ་བདེ་བ་ཅུང་ཟད་ཐོབ་ཟེར། རྒད་པོ་ཁ་ན་རེ། དེ་ལྟར་བཤད་པ་ཇག་དམག་གིས་ཐོས་ན་ང་ཚོ་གསོད་ངེས་རེད་ཟེར། རྒད་པོ་ཀ་ན་རེ། སྐྲག་ཅི་ལ་དགོས། ཚབས་ཆེ་ན་མགོ་གཅོད་པ་མ་གཏོགས་གཞན་ཅི་ཞིག་ཡོང་ཟེར། རྒད་པོ་ཁ་ན་རེ། སྐད་ཆ་དེ་ལྟར་བརྗོད་སླ་ཡང་། མགོ་གཅོད་པའི་དུས་སུ་སླེབས་ན་སྙིང་མི་ཐོག་ཏུ་ཐོན་པར་ངེས་ཟེར། རྒད་པོ་འགའ་ན་རེ། སྡར་མ་ཁྱོད་ཉིན་རྒྱུན་སྐྲག་བཞིན་སྡོད་པ་ལས་བདེ་བའི་ཉི་མ་གཅིག་ཀྱང་མེད་ཟེར། རྒད་པོ་ཁ་ན་རེ། འཇིག་རྟེན་ན་འཆི་བར་མི་སྐྲག་པ་སུ་ཞིག་ཡོད་དམ། ཐ་ན་ནམ་མཁའ་དགྲ་འདུལ་ཡང་འཆི་བར་སྐྲག་ནས་རི་སྟེང་མཁར་རྫོང་དུ་སྦས་ཏེ་ལོ་གཅིག་ལ་མཐོང་རྒྱུ་མ་བྱུང་ཟེར། རྒད་པོ་འགའ་ན་རེ། ཁྱོད་ཀྱིས་གཏམ་ཉོག་མ་བཤད། ནམ་མཁའ་དགྲ་འདུལ་ནི་དཔའ་རྒོད་ཅིག་ཡིན་པས་འཆི་བར་ག་ལ་སྐྲག། འཆི་བར་སྐྲག་ན་དཔའ་བོ་མིན། ཐབས་ཤེས་མེད་ན་བླུན་པོ་ཡིན་ཟེར། ཁོ་ག་ཅིར་སོང་ནས་དམག་དཔོན་ཡང་གསོད་ཐུབ་པ་ཡིན་ཞེས་རྩོད་གླེང་བྱེད་བཞིན་འདུག།